རྣམ་པ་ཚོ་སྐུ་ཁམས་བཟང་། རེས་གཟའ་ཟླ་བ་འཆར་ཅན་ལ་ཡ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ག་འདྲ་ཆགས་ཡོད་པའི་སྐོར་ལ་བཅར་འདྲི་ཞུ་བཞིན་པ་ཡིན། ད་རིང་གཟའ་ཟླ་བའི་ལས་རིམ་ནང་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ཁྱབ་ཁོངས་སུ་རྟེན་གཞི་བྱས་པའི་རང་དབང་ལ་ཀུན་ཕན་གླིང་གཞིས་ཆགས་ནང་ནད་ཡམས་ཕོག་པ་བྱུང་ཡོད་དམ་མེད། ད་ག་ནང་བཞིན་སྔོན་འགོག་ལས་དོན་སྤེལ་ཕྱོགས་སོགས་ཀྱི་སྐོར་ལ་རྒྱུས་ལོན་བྱེད་ཀྱི་ཡིན། ལས་རིམ་ནང་རང་དབང་ལ་ཀུན་ཕན་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་མཉམ་ཞུགས་གནང་ཡོད། བཀྲ་ཤིས་བདེ་ལེགས། གཞིས་འགོ་རྡོ་རྗེ་ཚེ་རིང་ལགས། ངས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་སྐོར་ལ་དྲི་བ་འགོ་མ་འཛུགས་ཀྱི་སྔོན་ལ་ཡ་ཐོག་མ་དེ་ལ་ད་རང་དབང་ལ་ཀུན་ཕན་གླིང་གཞིས་ཆགས་དེ་ཨ་ནི་ཅིག་འགོ་བཙུགས་སྟངས་དང་ད་ལྟའི་ཆ་ལ་ཡ་གཞིས་ཆགས་ནང་ཀེམ་ཁག་སོགས་ག་ཚོད་ཙམ་ཅིག་ཡོད་པ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་དང་། ལགས་སོ། དང་ཐོག་འདི་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཡོངས་དང་ཨ་ནི་དྲ་རྒྱ་འདིའི་ནང་ལ་མཉམ་གཟིགས་གནང་མཁན་གྱི་མི་མང་རྣམ་པ་ཡོངས་ལ་ཨ་ནི་ང་རང་དབང་ལ་གཞིས་ཆགས་ཀྱི་ཨ་ནི་གཞིས་འགོ་རྡོ་རྗེ་ཚེ་རིང་དང་མི་མང་ཡོངས་ཀྱི་ཚབ་ཞུས་ནས་རྣམ་པ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ལྟ་དྲི་བ་གཞིར་བཟུང་གིས་ད་ཀུན་ཕན་གླིང་གཞིས་ཆགས་དེ་དང་ཐོག་དེ་1976ཙམ་ལ་ཨ་ནི་དེ་ཇ་ཞིང་གི་ལས་ཀ་དེ་མེད་པ་བྱས་ནས་ད་མི་མང་མང་པོ་ཅིག་ཆགས། དེའི་སྐབས་སུ་ཨ་ནི་ང་རང་ཚོ་རང་གཞུང་གི་དང་ཨ་ནི་མངའ་སྡེ་གཞུང་དབུས་གཉིས་ཀྱིས་ཨ་ནི་འབོད་སྐུལ་ལ་གནང་ནས་དབུས་རྒྱ་གར་གཞུང་གི་རོགས་ཚོགས་ལ་བརྟེན་ནས་ཨ་ནི་གཞིས་ཆགས་དེ་གསར་དུ་བཙུགས་པ་ཅིག་རེད། ཨ་ནི་དེ་དུས་སྐབས་སུ་ད་ས་ཆ་འདིའི་ནང་ན་ལ་ད་ཨེ་ཀ་300ཐམ་པ་ཅིག་གནང་། ཨ་ནི་ཕྱིས་སུ་ཡང་བསྐྱར་ཨེ་ཀ་248དང་ཚེག་45ཅིག་གནང་ནས་ཁྱོན་བསྡོམས་ཨ་ནི་ས་ཁྱོན་འདི་ཨེ་ཀ་328དང་ཚེག་45ཅིག་གནང་ནས་ཨ་ནི་གཞིས་ཆགས་ཐོག་མ་དེ་ལ་ད་ནང་མི་75ཙམ་ལ་མི་1000ཙམ་ཞིག་ཙམ་གྱི་དེ་གཞིས་འགོ་དེ་བཙུགས་ཚར་བ་རེད། དེའི་གཞིས་ཆགས་དེ་བཙུགས་ནས་ད་རིམ་པས་རིམ་པས་མར་འཕེལ་རྒྱས་ལ་ཕྱིན་ནས་ད་ད་ལྟའི་སྐབས་སུ་ས་ཆ་འདི་ནང་ལ་ད་གཞིས་ཆགས་ཀྱི་ཀེམ་ཁག་བདུན་ཙམ་པ་ཅིག་ཡོད་རེད། ཨ་ནི་མི་མང་རྣམ་པ་ཡོངས་ཀྱིས་ད་སྤྱིར་བཏང་འཚོ་རྟེན་གནས་ལུགས་དེ་དུས་ཚོད་སྐབས་སུ་ད་ས་ཞིང་འདེབས་ལས་ནང་ནས་ད་ཞོག་ཁོག་འདེབས་རྒྱུ་ཨ་མ་དེ་ད་ཅིག་ཁོང་ཚོའི་མཐུན་རྐྱེན་དེ་ཆགས་བསྡད་ཡོད་རེད། ད་ལོ་ཤས་གཞུག་དེ་ལ་ཨ་ནི་གནམ་གཤིས་གྲང་ངར་དང་སེར་ར་དང་དེ་འདྲའི་གི་ད་ཉེན་ཁ་མང་པོ་ཞིག་ཐུག་ནས་ཨ་ནི་ལོ་ནས་ལོ་བསྟུད་ནས་ཨ་ནི་སྟོན་ངན་ལ་སྟོན་ཐོག་རྩ་ནས་ཡག་པོ་མ་བྱུང་བ་ནི་ངས་ཉེས་རྐྱེན་ལ་བརྟེན་ནས་ཨ་ནི་ཚང་མ་ཞིང་ཁ་དེ་གཡུག་ཚར་ནས་ད་མི་མང་མང་ཆེ་དེ་གི་འཚོ་རྟེན་དེ་ད་ཕལ་ཆེར་ནང་མི་མང་ཆེ་གི་ནང་ནས་ད་མི་གཉིས་རེ་དང་སུ་ནང་ལ་ཞབས་ཕྱི་ཞུ་རྒྱུ། ད་ནང་གཞོན་སྐྱེས་རྣམ་པ་ཚོ་ང་རང་ཚོ་རང་གཞུང་དང་དགེ་རྒན་ནང་ལ་ལས་བྱེད་ཞུ་མཁན། དེ་བཞིན་གྱི་ཁྲོད་འཚོ་རྟེན་དེ་ད་དགུན་ཚོང་བརྒྱུད་ནས་དེ་འདི་འདྲ་ཞིག་འཚོ་རྐྱེན་ནང་ཞུ་གི་འདི་འདྲ་ཞིག་རེད། ཨ་ནི་ད་གཞིས་ཆགས་དེའི་གཡས་གཡོན་དེ་མ་ད་ད་ལྟའི་སྐབས་སུ་གཞིས་ཆགས་དེ་ནང་ལ་དགོན་པ་ཁག་ཆེ་གཉིས་ཡོད་རེད། གཅིག་ས་སྐྱའི་གི་དགོན་པ་གཅིག་གནས་ལུང་དགོན་པ་གཅིག་དང་རྙིང་མའི་གི་དགོན་པ་དར་རྒྱས་གླིང་དགོན་པ་འདི་གཉིས་གཞིས་ཆགས་རང་ལ་བྱས། ཨ་ནི་སྤྱི་བཏང་གི་ད་ང་རང་ཚོ་བོད་མི་ཡིན་པའི་ཐོག་ནས་འབྲེལ་བའི་གི་ཐོག་ནས་དགོན་པ་ད་གཅིག་གི་བཀའ་བརྒྱུད་ཀྱི་ཨ་ནི་རྒྱ་ཚ་རིན་པོ་ཆེའི་དགོན་པ་ཨ་ནི་ད་ལྟ་ར་ལང་དགོན་པ་ཆེན་པོ་ཅིག་ཡོད་རེད། འདི་ནང་ལ་ཞྭ་ལུ་ཁོང་ཚོ་ད་གཅིག་གི་500 600ཅིག་ཡོད་རེད། ཡིན་ནའི་འདི་ནང་ལ་བོད་མི་སྤྱི་བཏང་གི་དཔྱ་ཁྲལ་ཡོད་མཁན་དེ་ད་དེ་12 13ཅིག་མ་གཏོགས་ཡོད་མ་རེད། དེ་གཞི་བཟུང་གི་བཙུན་མའི་དགོན་པ་ཡོད་རེད། དེ་ནང་ལ་ད་བཙུན་མ་75ཙམ་ཅིག་ཡོད་རེད། དེ་གཞི་བཟུང་གི་ད་དེ་བོན་པོའི་དགོན་པ་བཅས་དེ་འདྲས་ཅིག་ད་གཞིས་ཆགས་ནང་ལ་གནས་སྟངས་རེ་དེ་འདྲས་ཅིག་ཆགས་བསྡད་ཡོད་ལ། ལགས་སོ། ཨ་ནི་ད་ཐད་ཀར་མ་ཏོག་དབྱིབས་གཉན་རིམས་དང་འབྲེལ་བྱས་ད་དྲི་བ་འགོ་བཙུགས་པ་ཡིན་ན། ཐོག་མ་དེ་ལ་ཡ་ད་དེ་རིང་ཁ་སང་ཨ་ནི་ཏོག་དབྱིབས་གཉན་རིམས་19དེ་རྒྱ་གར་ནང་ལོགས་ལ་ཡ་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པ་རེད། གནས་སྟངས་འདི་འདྲ་ཞིག་གི་འོག་ནས་ཡ་ད་ཁྱེད་རང་ཚོའི་གཞིས་ཆགས་ནང་ལོགས་ལ་ཡ་ད་ད་ལྟ་གནས་སྟངས་ག་འདྲ་ཆགས་ཡོད་པ་ཡིན་ན། ལགས་སོ། ད་དྲི་བ་འདི་ལ་གཞིགས་པའི་གི་འབྲས་ལྗོངས་མངའ་སྡེ་འདི་ཨ་ནི་མངའ་སྡེ་ཆུང་ཆུང་ཅིག་བྱས་ཨ་ནི་ཅིག་མི་འབོར་ཧ་ལས་པ་ཞེ་དྲག་མེད་པ་ཅིག་རེད། བྱས་ཙང་རྒྱ་ནག་ཝུ་ཧན་ནས་ཁྱབ་པའི་ཁྱབ་བརྡལ་བྱུང་བའི་ཏོག་དབྱིབས་ནད་རིམས་དེ་ཨ་ནི་འབྲས་ལྗོངས་ནང་ལ་དང་ཐོག་ནས་མེད་པ་ཨ་ནི་ཕྱི་ཟླ་དང་པོ་ནས་ཕྱི་ཟླ་ལྔ་པ་ཙམ་ལ་ཟླ་བ་བཞིའི་ཙམ་རིང་ལ་ནད་ཡམས་མེད་པ་གཙང་མ་གཙང་ཐོག་ནས་ནི་ཡག་པོ་ཞེ་པོ་ཅིག་གནས་ཡོད་རེད། ཡིན་རྒྱུ་ད་དེ་དུས་སྐབས་སུ་ཨ་ནི་ཡང་འབྲས་ལྗོངས་མི་མང་གི་འབོད་སྐུལ་ལ་བརྟེན་ནས་སློབ་ཕྲུག་མང་པོ་ཕྱིར་ལོག་དང་ད་ནང་དེ་ད་འབྲས་ལྗོངས་ང་མང་པོ་ཅིག་མངའ་སྡེ་གཞན་པ་ལ་ལས་ཀ་བྱེད་མི་མང་པོ་ཡོད་དུས་ཙ་ནས་དེ་ཚོ་ད་མངའ་སྡེ་ནང་ལ་ཡོང་ཆོག་པའི་བཀའ་འཁྲོལ་དེ་བཙུགས་དུས་ཙ་ནས་ཨ་ནི་ཕྱི་ཟླ་བཞི་པའི་གི་ཟླ་གཞུག་ལ་ ཨ་ནི་དེ་འདྲའི་མང་པོ་ཞིག་ཡང་སླེབས། དེ་ནས་ནད་རིམས་དེ་ད་ཅིག་རིམ་པས་དེ་ཁྱབ་བརྡལ་བྱུང་ནས་ཨ་ནི་ཕྱི་ཟླ་5་པ་ནས་བཟུང་ནས་ད་ཁྱབ་བརྡལ་དེ་ཆགས་ས་རེད། ཡིན་དུ་གྱུར་ཀྱང་ཨ་ནི་འབྲས་ལྗོངས་མངའ་སྡེ་རང་ནས་དང་ཐོག་ནས་ད་ཁོང་ཚོ་དེ་ཟུར་བཀག་བྱེད་རྒྱུ་དང་དེ་ལ་མངའ་སྡེ་རང་ནས་ཨ་ནི་མཐུན་སྦྱོར་སྦྱར་གནང་ནས་ཨ་ནི་ཅིག་གི་དཔལ་འབྱོར་ཡོད་མཁན་ལ་སོ་སོའི་གི་ཨ་ནི་དཔལ་དངུལ་སྤྲད་ནས་ཟ་ཁང་ནང་ལ་སྡོད་རྒྱུ་ཡོད་པ་དང་དཔལ་འབྱོར་མེད་མཁན་ནང་ལ་གཞུང་གི་མངའ་སྡེ་རང་འདི་ནས་གི་ཨ་ནི་ད་ནི་བརྟག་ཞིབ་ནང་ཉི་མ་14་ནས་15་རིང་དེ་འདྲའི་ནད་ཡམས་དེ་མེད་པ་དང་དེ་གཞི་ནས་ཡང་སོ་སོ་གི་ད་དེ་ཁང་ཁྱིམ་ལ་ཕར་བཏང་བཞག་གི་ཡོད་རེད། བྱས་ཙང་ང་ཚོའི་གི་གཞིས་ཆགས་མི་མང་དེ་ཚོ་ཡིན་ནའི་མ་ནས་ཡོང་མཁན་ཡུལ་ཐོག་གཙང་མ་དེ་ལ་ཨ་ནི་གཙོ་དོན་དེ་ད་ང་རང་ཚོ་རང་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་རྒྱུན་སྐྱོང་གནང་བ་ལ་ཉེས་རྐྱེན་ལ་བལྟས་ནས་ཨ་ནི་གལ་པོ་ཆེ་ལ་ནན་ཏན་དང་། དམ་པའི་ཆོས་ལ་བརྒྱ་རྩ་སྤེལ་བཞིན་གྱི་འདིའི་དམིགས་བསལ་གྱི་ད་ང་ཚོའི་གི་ཟུར་བཀག་ཡང་བསྐྱར་གཉིས་པ་དེ་འཐབ་སྐྲུན་བྱས་ནས་ཨ་ནི་སམ་བྷོ་ཊའི་སློབ་གྲྭ་ཅིག་ནང་ལ་ཨ་ནི་འཛིན་ཁང་བཞི་ཙམ་གྱི་ཁང་པ་ཅིག་དང་ཚང་མ་མཐུན་རྐྱེན་སྦྱར། ད་གཞིར་བཟུང་གི་ད་དེ་རང་དབང་ལགས་རང་གི་ཨ་ནི་ནང་ལ་ད་ཅིག་གི་ལས་ཤག་གསུམ་ཙམ་ཅིག་འདི་འདྲས་སུ་པ་འཐབ་སྐྲུན་བསྐྲུན་ནས་དེའི་མཐུན་རྐྱེན་བསྐྲུན་ནས་ཨ་ནི་མི་ཚང་མ་ཡང་བསྐྱར་དེ་ཞག་པོ་10་ནས་12་དེ་རང་འཇགས་དེ་ཡང་བསྐྱར་ཟུར་བཀག་གང་ལྟར་ཡང་ཉིད་དེ་འདྲས་རྒྱུན་རིང་བྱས་པ་ལ་ཉེས་རྐྱེན་ལ་བརྟེན་ནས་ཨ་ནི་ཕྱི་ཟླ་5་པ་ནས་ཕྱི་ཟླ་10་པའི་བར་ལ་ད་མི་ཁྱོན་བསྡོམས་98་ཙམ་དེ་འདྲས་བྱུང་ནས་ད་ལྟ་བར་དུ་དེ་ག་ནད་ཡམས་ཟེར་མཁན་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དེ་ནས་རིམ་པས་ཀྱིས་ད་སྤྱི་བཏང་གི་དེ་ནད་ཡམས་དེ་འབྲས་ལྗོངས་ནང་ལ་མང་པོ་ཞིག་ཐབས་བརྒྱ་ཆགས། ད་ནང་ད་གི་དེ་ང་ཚོ་རང་དབང་ལ་ངེས་ཁོངས་གཏོགས་ལ་ཡང་དེ་འདྲ་མི་གལ་ཆེན་གྱི་ནད་པ་ཆགས་རེད། ཨ་ནི་ལྷག་དོན་དུ་ཕྱི་ཟླ་10་པའི་གི་ཏ་རིག་1་ནས་བཟུང་ནས་ཨ་ནི་མངའ་སྡེ་གཞུང་གི་བཀའ་འཁྲོལ་ལ་ཨ་ནི་ད་ལྟའི་སྐབས་སུ་ད་མི་མང་ཚང་མ་གི་ཐོག་ལ་ཡུལ་སྐོར་སྤྲོ་འཆམ་ཚང་མ་ཡོང་ཆོག་པ་དང་ཟ་ཁང་ཚང་མ་ཨ་ནི་རྦད་དེ་འདི་འདྲ་ཞིག་ད་དེ་ཕར་བེད་སྤྱོད་བཏང་ཆོག་པ་དང་འདི་འདྲ་གི་ད་ཡས་བཏང་ནས་ཨ་ནི་ཡུལ་མི་སྤྲོ་འཆམ་མང་པོ་ཞིག་སླེབས་བསྡད་ཡོད་རེད། ཨ་ནི་དེ་གི་མཐུན་རྐྱེན་སྦྱར་བ་ལ་བརྟེན་མེད་དུས་ཙང་ནས་ཨ་ནི་གཞུང་གི་ཡིན་ནའི་ཟུར་བཀག་དེ་མཐུན་རྐྱེན་མེད་པ་བཟོས། ཨ་ནི་མངའ་སྡེ་གཞུང་བཀའ་ག་རེ་གནང་བ་རེད་ཟེར་ན། ཨ་ནི་ཁང་ཁྱིམ་རང་ཁྱིམ་ནང་ལ་ཨ་ནི་ཟུར་བཀག་སྡོད་ཟེར་འདི་ཞིག་བཀའ་གནང་དུས་ཙང་ནས་དེ་ང་ཚོ་གཞིས་ཆགས་ནང་ལ་ད་ཟུར་དུ་ཡང་བསྐྱར་དེ་ཟུར་བཀག་བྱེད་རྒྱུ་དེ་ཁག་པོ་ཞེ་པོ་ཞིག་འདུག་རྒྱུ་མཚན་དེ་གང་ཡིན་ཟེར་ན་དང་ཐོག་དེ་ལ། ང་ཚོའི་གཞིས་ཆགས་དེ་དང་ཨ་ནི་རང་དབང་ལགས་ཀྱི་གྲོང་སྡེ་དེ་མཉམ་འབྲེལ་རེད། དེའི་ནང་ནས་ང་ཚོའི་གི་རང་དབང་ལགས་ཀྱི་ནང་མི་མང་པོ་ཞིག་གི་འཚོ་རྟེན་དེ་ཨ་ནི་ཡུལ་མི་སྤྲོ་འཆམ་འོར་འདྲེན་གྱི་ད་ཊེག་སི་སར་བིས་ཡོད་ར། དེ་འདྲ་གནང་མཁན་མང་པོ་ཞིག་ཡོད་རེད། དེ་ནས་ཀྱང་ཟ་ཁང་ཟིན་མཁན་མང་པོ་ཞིག་ཡོད་རེད། བྱས་ཙང་ད་མངའ་སྡེ་གི་བཀའ་ཡིན་དུས་ཙང་ནས་དེ་ད་ཡུལ་མི་སྤྲོ་འཆམ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ཡུལ་མི་ཡང་མང་པོ་ཞིག་ཡོང་གི་ཡོད་རེད། ལྷག་དོན་དུ་ང་ཚོའི་གཞིས་ཆགས་མི་ཡིན་ནའི་ད་གྲོང་སྡེ་ནང་ལ་མར་སོ་སོ་གི་ཅིག་སྔོ་ཚལ་ཟེར་རྒྱུ་རེད། ཨ་ནི་ཟ་འབྲུ་ཟེར་རྒྱུ་རེད། མང་པོ་ཞིག་ཐོན་དུས་ཙང་ད་ཟུར་བཀག་བྱས་ནས་ཡོང་མི་འདུག་ཟེར། ཨ་ནི་མི་མང་གི་འདོད་པ་རྩ་ནས་མི་འདུག་ཟེར་ནས་ཨ་ནི་ང་ཚོ་གི་དེ་ཚང་མ་ས་འཐུས་དང་ཨ་ནི་བརྒྱ་དཔོན་དང་ཚང་མ་མཉམ་འཛོམས་ཐོག་ནས་ཐག་གཅོད་ག་རེ་བྱས་ཟེར་ན། ད་ང་ཚོ་གི་སློབ་གྲྭའི་ནང་དང་དེ་ཟུར་བཀག་གཉིས་དེ་སྡོད་མ་དགོས་བྱས། ཨ་ནི་གཞུང་གི་བཀའ་གཞིར་བཟུང་གི་ཨ་ནི་ད་དེ་གི་རང་ཁྱིམ་ནང་ལ་ཨ་ནི་དེ་འདྲ་ཟེར་ད་ཟུར་བཀག་བྱེད་རྒྱུ་དེ་འགོ་བཙུགས་པ་ཡིན། དེ་འགོ་བཙུགས་ནས་ད་ཕྱི་ཟླ་10་པ་དང་ད་ལྟ་ཕྱི་ཟླ་11་པའི་ནང་ཁོངས་ལ་འདས་པའི་གི་ཟླ་བ་གཉིས་མན་ཙམ་དེ་ལ་ད་ད་ལྟ་བར་དུ་མི་45་ཅིག་དེ་འདྲའི་ཟུར་བཀག་བྱས་བསྡད་པ་རེད། ད་གང་ལྟར་ཡང་ཉིད་ད་ལྟ་བར་དུ་གཞིས་ཆགས་འདིའི་ནང་ལ་ཏོག་དབྱིབས་ནད་ཡམས་དེ་རྩ་བ་ཉིད་ནས་མེད་པའི་ད་ལྟ་བཀྲ་ཤིས་ལོ་ལེགས་ཁོ་རང་ཡིན། གཙོ་དོན་འདིའི་ཐོག་ལ་ད་གཅིག་ནས་ནི་མཆོག་གསུམ་དམ་པའི་གི་བྱིན་མཐུ་དང་། ལྷག་དོན་དུ་ད་ང་རང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་དབུ་ཁྲིད་པའི་འོག་ལ་མཐུན་འགྱུར་མང་པོ་ཞིག་སྦྱར། དེ་ཚོས་ཀྱི་ང་ཚོས་ཀྱི་ཅི་གསུང་བཀའ་བཞིན་སྒྲུབ་པ་ལ་ཉེས་རྐྱེན་ལ་བརྟེན་ནས་དེ་འདྲའི་ད་ལྟའི་སྐབས་སུ་ནད་ཡམས་འདི་རྩ་ནས་མེད་པ་ཅིག་ཆགས་ཡོད་བསྡད་ཡོད་ཞུ་གི་ཡིན་ལགས། ལགས་སོ། ཨ་ནི་ད་དྲི་བ་ཞུ་ཡ་གཅིག་ལ་ཡ། སྤྱི་ཡོངས་ཀྱི་ཨ་ནི་ད་ལྟ་ནད་ཡམས་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་ཛ་དྲག་གི་དུས་སྐབས་འདི་ལ་ཡ། གཞིས་ཆགས་ནང་ལོགས་ལ་ནད་ཡམས་ཁྱབ་གདལ་མི་འགྲོ་བའི་ཆེད་དུ་ལས་དོན་ག་འདྲ་སྤེལ་བཞིན་པ་ཡིན་ན། ད་གཙོ་དོན་དེའི་ཐོག་ལ་དང་པོ་དེ་ལ་ང་ཚོའི་ཐོག་ནས་ད་ཐབས་ལམ་ཡག་ཤོས་དེ་ག་རེ་མཐོང་སོང་ཟེར་ན། ད་ཨིན་ཇི་ལ་གཏམ་དཔེ་ཞུས་ན། Prevention is the best cure ཞུ་བ་ནང་ལྟར་གྱི་ད་སྔོན་འགོག་ལས་བྱེད་དེ་ཁོ་རང་ལ་ཐབས་ལམ་ཨ་མ་དེ་ཁོ་རང་བསྒྲིམས་ནས། ཨ་ནི་ད་དེ་ནད་ཡམས་དེ་གི་སྔོན་འགོག་ཐོག་ལ་བྱེད་རྒྱུ་དེ་ ཨ་ནི་གོ་རྟོགས་སྤེལ་རྒྱུ་དང་མི་མང་ལ་ཡང་སེ་ཡང་སེ་གསལ་བཤད་ཞུ་རྒྱུ་དེ་རྦད་དེ་ནན་པོ་ཞིག་བྱས་ནས་རབ་དང་རིམ་པ་དེ་འདྲ་མང་པོ་ཞིག་སྤེལ་བ་ཡིན། ཨ་ནི་ད་དེའི་ཐོག་ལ་ལྷག་དོན་དུ་ཨ་ནི་དེ་ད་ལྟ་ད་འབྲས་ལྗོངས་མངའ་སྡེའི་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་བྱིས་པའི་གི་ད་སྨན་ཁང་ཨ་མ་གཅིག་སྐད་ཅིག་མ་འདི་མེད་པ་དེ་ནི་སྒང་ཏོག་ལ་ཡོད་རེད། ད་ང་ཚོའི་ས་གནས་འདི་ལུང་ཁུག་ཅིག་སོང་ཙང་དེའི་ནང་ལ་རང་དབང་ནང་ལ་ད་མངའ་གཞུང་གི་སྔོན་འགྲོའི་གི་སྨན་ཁང་། Primary Health Center དེ་འདྲས་ཅིག་ཡོད་རེད། བྱས་ཙང་འདིའི་ནང་ལ་ད་ཁོང་ཚོས་ང་ཚོས་འབྲེལ་བ་དེ་ཞུས། འབྲེལ་བ་ཞུས་ནས་ཁོང་ཚོའི་ཐོག་ནས་ད་དེ་རོགས་རམ་དང་མཚམས་གནང་རྒྱུ་བྱས། དེ་ནས་ཕར་ད་ང་ཚོ་གི་ཏོག་དབྱིབས་ནད་ཡམས་ཀྱི་རྟགས་མཚན་ར་བྱུང་ན་ཨ་ནི་ཁོང་ཚོས་ཡི་གེ་དེ་སྦྱར་ནས་ང་ཚོས་དེ་ནས་ཕར་ཨ་ནི་རྫོང་ཁག་ད་ལྟ་གནམ་ཆེན་གྱི་སྨན་ཁང་ཆེན་པོ་ལ་ཕར་ཕྱིན་དེ་བརྟག་ཞིབ་ཞུས། བརྟག་ཞིབ་དེ་ཞུས་པའི་གཞུག་ལ་གལ་སྲིད་དེ་འདྲའི་གི་ད་ནད་ཡམས་ཐོན་པ་ར་ཅིག་ཡིན་ན་ཨ་ནི་འདི་ཕར་སྒང་ཏོག་ལ་བསྐྱལ་བ་འགྲོ་དེ་འདྲ་ཞིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ད་འདི་མ་འོངས་སྔོན་འགོག་གི་ཆེད་དུ་གྲ་སྒྲིག་བཟོ་རེ་དང་པོ་དེ་ལ་ཨ་ནི་བརྒྱ་ཤོག་རེ་རེ་ནས་ཨ་ནི་ང་ཚོ་གི་དང་བླངས་མི་རེ་རེ་གི་དེ་འདྲ་བྱས་ནས་ད་དེ་གྲ་སྒྲིག་གལ་སྲིད་དེ་འདྲའི་གི་རྐྱེན་ངན་ར་བྱུང་བ་ཡིན་ན་དེ་འདྲ་ཞབས་ཕྱི་ཞུ་མཁན་དེ་འདྲ་བྱས་ནས་དེ་འདྲ་མི་རེ་རེ་བསྐོས་བཞག་ཡོད། དེ་གཞིར་བཟུང་གི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་འབོད་སྐུལ་ཞུས་ནས་ཞལ་བཞེས་བྱུང་བ་གཞིར་བཟུང་གི་ད་ང་ཚོ་སྨན་པའི་གི་འཕྲོད་ལས་མ་ཐེབས་པ་ཅིག་ཞུས་ནས་ཨ་ནི་ཞལ་བཞེས་བྱུང་ནས་འདས་པའི་ཟླ་བ་བཞི་ནང་དེ་ནས་ཐེབས་པ་ཅིག་བསྐོས་འདི་ད་ལྟ་འདི་ག་སུ་དེ་འདྲ་ཞུས་བཞག་ཡིན། དེ་གཞིར་བཟུང་གི་ཨ་ནི་ད། Personal Protective Equipment PPE དེ་འདྲས་ད་དེ་21ཙམ་ཉོས་ནས་གྲ་སྒྲིག་བྱས་བཞག་ཡིན། ད་གཞིར་བཟུང་གི་ད་དེ་ནས་ནད་པ་ཡིན་ཆགས་པ་ཡིན་ན་ཨ་ནི་སྐབས་གཅིག་བཏང་གི་ཡང་ཕར་སྨན་ཁང་ལ་བསྐྱལ་དུས་དུས་ཚོད་སྐབས་སུ་ཡང་དབུགས་མ་བརྟན་པའི་དཀའ་ངལ་ར་བྱུང་ཟིན་ན་དེ་འདྲས་ཀྱི་ཡང་དེ་སྲོག་རླུང་གི་ད་དེ་Gas Cylinder དེ་འདྲས་ཀྱི་ད་ཅིག་portable དེ་འདྲས་གཉིས་ཚོའི་གྲ་སྒྲིག་དེ་འདྲས་བྱས་དེ་འདྲས་ཅིག་ཞུས་པ་ཡིན། ཨ་ནི་དེ་གཞིར་བཟུང་གི་ད་གལ་གནད་ཆེ་ཤོས་དེ་ད་སྲུང་སྐྱོབ་ལས་བྱེད་ཐོག་ལ། གཅིག་ལ་ནི་ད་ཁོང་ཚོ་གི་མངའ་སྡེ་གི་ལས་དེ་མ་གཅིག་གི་རོགས་རམ་ཞུས་ནས་ནི་ཁོང་ཚོའི་ཐོག་ནས་དེ་མ་དེ་བརྟག་ཞིབ་གནང་རྒྱུ་རེད། ད་ནང་དོན་དེ་གི་ཉམས་ཆག་མི་མང་ལ་འོ་ར་ལ་ད་Personal Below Poverty Line བྱས་ཙང་ལ་དེའི་གྲས་ལ་ཨ་ནི་ཁོང་ཚོ་གི་ཟ་འབྲུ་ནང་ལ་དེ་འདྲའི་ཞུས་ནས་ད་ཉམས་ཆག་མི་45དང་དགོན་པ་རྣམས་ལ་དེ་དེ་ཡང་ཕུལ་བ་ཡིན། འདིའི་ཟུར་དེ་ལ་ལྷག་དོན་དུ་ད་སྨན་རྫས་ཁང་དང་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་རོགས་ཚོགས་དེ་ཚང་མ་མ་ཞབས་འཛིན་ཞུས་པ་གཞིར་བཟུང་གི་སྨན་རྫས་ཁང་ནས་འོད་སྲུང་རིལ་བུ་ཚང་མ་ཕུལ་རྒྱུ་རེད། ད་ནང་ད་གི་ལོ་ན་རྒན་པ་རྣམ་པ་དང་ནད་གཞི་ཆེ་ཡོད་མཁན་མི་39ལ་ཨ་ནི་ཡང་གསོ་སྨན་ཆ་ཚང་ཕུལ་རྒྱུ་རེད། ད་ནང་ད་གི་ཟུར་བཀག་ཞུ་མཁན་ད་མི་98ནང་ནས་ད་འདི་གི་སྔོན་ལ་ཞུ་མཁན་ད་མི་53ཅིག་ལ་བྱམས་ནས་ད་དང་ཐོག་གནང་ཡོད་མ་རེད། བྱས་འདི་ཚོ་ཚང་མ་ཕུལ་རྒྱུ་རེད། ཨ་ནི་ལྷག་དོན་དུ་ཨ་ནི་ཕ་ནང་འཕྲོད་བསྟེན་ལས་ཁུངས་ལ་རབ་དང་རིམ་པ་མང་པོ་ཞུས་ནས་ཨ་ནི་ད་སོ་སོའི་གི་སྔོན་འགོག་ཆེད་ཀྱི་ཆེད་དུ་ཨ་ནི་ཁ་རས་ཐེངས་གཉིས་གསུམ་གྱི་ཕར་ཞལ་འབུལ་ཞུས་ཡིན། ད་ནང་ད་གི་བདུན་ཕྲག་རེ་རེའི་ནང་ལ་ཨ་ནི་སྐྱེ་འགག་ཚང་མའི་ནང་ལ་ཨ་ནི་འབུ་སྨན་འཐོར་རྒྱུ་རེད། ད་ནང་ད་གི་ཕྱག་འཚལ་དེ་ལ་ཨ་ནི་ཅིག་སེ་ནི་ཊའི་ཛར་ཕུལ་རྒྱུ་རེད། དེ་གཞིར་བཟུང་གི་ཨ་ནི་ད་དེ་འཕྲེད་དར་དེ་འདྲས་འབོར་ཆེན་པོ་དེ་འདྲས་ཨ་ནི་དེ་སྐྱེ་འགག་ནང་ལ་སྒྲིག་རྒྱུ་རེད། ད་གཞིར་བཟུང་གི་དོ་བདག་སོ་སོའི་ཁང་པའི་ནང་ལ་ཕར་སྦྱར་ནས་ཨ་ནི་ཁོ་རང་ཚོ་ཨ་ནི་ག་དུས་ཕར་ཕེབས་དགོས་ཡོད་ན་ཨ་ནི་ཅིག་གི་ཁ་རས་བཞེས་དགོས་པ་དང་ཨ་ནི་མཉམ་རུབ་བྱས་ནས་འགྲོ་མི་ཆོག་པ་དང་ཡར་ཡོང་དུས་ཙ་ནས་ཕྱག་བསིལ་དགོས་པ་དང་ཅ་ལག་ག་རེ་ཉོས་པ་དེ་ཚོ་ཕྱི་ལོགས་ལ་ཆུ་ཚོད་24བཞག་ནས་ཡར་དེ་འདྲས་ཨ་ནི་དེ་འདང་ལ་བདག་དགོས་པ་དང་དེ་ཚོ་ཚང་མ་དེ་ད་རབ་དང་ཞིབ་མོ་དེ་འདྲ་ལག་ལེན་དེ་ད་ལྟ་བསྟར་བཞིན་པ་ཡིན་ཟེར་དེ་འདྲ་ཞུ་གི་ཡིན། དེ་ཙང་ད་ལྟའི་སྐབས་སུ་ད་གང་ལྟར་ཡང་ཉིད་ཅིག་གི་སྔོན་འགོག་གི་ལས་དོན་མང་དག་ཅིག་ད་དེ་ང་ཚོ་གི་ཉེས་ཅན་སྤེལ་བ་ལ་བརྟེན་ནས་རང་དབང་ནང་ལ་ད་ཁྱབ་རྒྱ་ཆགས་རེད་དེ་ང་ཚོ་གཞིས་ཆགས་ནང་ལ་ད་ལྟའི་སྐབས་སུ་ནད་པ་རྩ་ནས་མེད་ཟེར་ཞུ་གི་ཡིན་ལགས། ལགས་སོ། ད་དྲི་བ་ཞུ་བའི་མཐའ་མ་དེ་ལ་ཡ་ད་དེ་རིང་ཁ་སང་སྤྱི་ཚོགས་ག་བ་ག་ས་ལ་ཡ་ད་ནད་ཡམས་ཕོག་མཁན་ཐོན་དུས་ཙམ་པ་ལ་ཐོག་མར་དེ་ལ་ད་ནད་པ་གང་ཟག་དེ་དང་ཨ་ནི་དེ་གི་ནང་མི་ཚོ་ལ་ཡ་མི་མང་གི་ལྟ་སྟངས་ངན་པ་དང་དབྱེ་འབྱེད་ཀྱི་དཀའ་ངལ་གསར་པ་ཞིག་འཕྲད་བཞིན་པ་སོང་ཙང་དེའི་ཐད་ལ་ཡ་ད་བཟང་སྤྱོད་སློབ་གསོ་གནང་ཡ་དང་ལྷག་པར་དུ་ནད་པ་དང་ཐད་ཀར་འབྲེལ་བ་བྱུང་མཁན་ཚོ་མདུན་དུ་ཐོན་ཡ་ཐོག་ལ་འཛེམ་ཟོན་བྱེད་ཀྱི་ཡོད་པ་དང་དེ་ལ་བརྟེན་ནས་ཨ་ནི་འབྲེལ་གཏུག་རྩད་གཅོད་བྱེད་པའི་སྐབས་ལ་ཡ་དཀའ་ངལ་འཕར་མ་འཕྲད་བཞིན་པ་རེད། དེའི་ཐད་ལ་ཡ་གོ་རྟོགས་སྤེལ་གྱི་ཡོད་པ་ཡིན་ན། ད་ཐང་རྒྱལ་གོང་དུ་ཞུས་པ་ད་ག་རང་རེད་ལ། ད་ང་ཚོ་གི་གྲ་སྒྲིག་སོགས་ནང་ལ་ད་དེ་ས་གནས་མངའ་སྡེ་གི་ད་དེ་ཅིག་དང་འཕྲོད་བསྟེན་ལས་ཁུངས་དང་ད་ནང་ད་གི་ཚང་མ་ད་དེ་སྔོན་དུ་ཞུས་པ་ད་ག་རང་ཡིན། ད་དེ་སུ་དེ་བཟང་སྤྱོད་ཀྱི་ཐོག་ནས་སྤེལ་རྒྱུ་དེ་ལ་ད་ང་ཚོ་གི་གཞུང་གི་བཀའ་སློབ་གནང་རྒྱུ་དེ་ཚོ་དང་ད་ནང་ད་གི་སྐུ་མདུན་བཀའ་སློབ་དེ་ཐོག་ནས་ད་དེ། གཞན་ཕན་གྱི་བསམ་པའི་གི་ཐོག་ནས་ཞབས་ཕྱི་ཞུ་དགོས་པ་དང་དེ་འདྲའི་ཐོག་ལ་གོ་རྟོགས་དེ་ཡང་སེ་ཡང་སེ་སྤེལ་གྱི་ཡོད། ཨ་ནི་ད་འབྱུང་འགྱུར་གྱི་ཐོག་ལ་ཡང་དེ་འདྲའི་གི་ད་བཀའ་འདྲི་ལ་དེ་འདྲའི་འདི་དང་འདི་ཡོང་སྲིད་ངེས་ལ་ཞུ་ཕོད་ས་མ་རེད། གང་ཡིན་ཟེར་ད་འདྲའི་སྐབས་སུ་ད་གཞིས་ཆགས་ནང་ལ་ནད་པ་ཅི་ཡང་ཆགས་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་ད་མ་འོངས་པའི་སྐབས་སུ་ཡང་དེ་འདྲའི་གི་ད་དེ་དཀའ་ངལ་དེ་འདྲ་དེ་འཕྲད་མ་སྲིད་པ་མ་རེད། བྱས་འཕྲད་དུས་ཙང་ནི་ད་དེ་ཚོའི་སྐབས་སུ་འགོག་རྐྱེན་དང་དཀའ་ཚེགས་ལ་གཞིགས་པའི་ཨ་ནི་བསམ་བློ་བཏང་ནས་ལས་ཀ་ཅིག་ཞུ་རྩིས་དེ་འདྲའི་བྱས་ཅིག་ཞུ་གི་ཡིན་ཡོད། ལགས་སོ། ང་ཚོའི་བཅར་འདྲི་ལེ་ཚན་འདི་དེ་ལ་ཡ་མཚམས་བཞག་གི་ཡིན། རང་དབང་ལ་ཀུན་ཕན་གླིང་གི་གཞིས་འགོ་རྡོ་རྗེ་ཚེ་རིང་ལགས་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།